སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཉེ་ལམ་ནས་ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་ཆིབས་བསྒྱུར་གྱིས། སྤྱི་ཟླ་2་པ་གི་ཚེས་པ་11་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་བཞིན། ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་ཕན་ཚུན་ཤེས་ཡོན་བརྗེ་ལེན་གྱི་བསྟི་གནས་ཁང་ཟིག་རྒྱལ་ས་ཁོ་ལོམ་བོ་གི་ནང་གསར་བཞེངས་གནང་གྲུབ་པར། འབྲེལ་ཡོད་འགན་འཛིན་དཱ་མེན་དར་པོ་རག་ནས་གདན་ཞུས་ལྟར་ཕེབས་ཏེ་ལམ་སྟོན་དང་བྱིན་རླབས་གནང་ཡོད་པ་མ་ཟད། སྤྱི་ཟླ་2་པ་གི་ཚེས་པ་9་གི་ཉི་མ་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གི་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་ཐེངས་གསུམ་པ་འགྲོ་བཞིན་པ་གི་བགྲོ་གླེང་དབུ་འབྱེད་དང་གདན་ཞུ་གནང་ཡོད་པར་བརྟེན། བགྲོ་གླེང་དེར་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་བོད་དང་ཤྲི་ལང་ཀ་གི་འབྲེལ་ལམ་ཆིག་ཙམ་གསུངས་པ་དང་བསྟུན། གོང་ས་མཆོག་གིས་ནང་པའི་ཆོས་བརྒྱུད་འཛིན་པ་ཡོངས་རྫོགས་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་དང་། མཐུན་ལམ་དམ་ཚིག་ཟབ་མོ་ཡོང་རེ་ནི་རླབས་ཆེན་གྱི་དགོངས་གཞི་ཟིག་ཡིན་པས། ལས་རིམ་འདི་བརྒྱུད་ནས་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་གཉིས་ཀ་གི་བར་འདུལ་བསྟན་གཙོ་བོར་གྱུར་པ་གི་ཆོས་ཕྱོགས་ཀྱི་བགྲོ་གླེང་དང་ཤེས་ཡོན་བརྗེ་ལེན། ཆོས་ལུགས་མཐུན་སྒྲིལ་གྱི་སྡིངས་ཆ་བསྐྲུན་དགོས་པ་སོགས་ཀྱི་བཀའ་གནང་བ་གི་སྐོར། སེམས་བསྐྱེད་ཆོས་ཚོགས་ཀྱི་དགེ་སློང་བསྟན་འཛིན་ཟིལ་གནོན་ལགས་ནས་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་གིས་ད་ག་ཟེར་བ་རེད། བཀའ་སློབ་འདི་ལ་ད་ཅིག་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་གི་ད་དགོངས་གཞིའི་འོག་ལ་ཡ་ད་ལྟའི་ལས་རིམ་འདི་ནི་དབུ་འཛུགས་བྱེད་ཐུབ་པ་བྱུང་ཡོད་རེད། རིན་པོ་ཆེ་ཁོ་རང་དེ་དངོས་སུ་བཅར་ཐུབ་པ་དེ་ཞེ་དྲག་དགའ་བོ་བྱུང་སོང་། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ལས་རིམ་དེ་དང་དེ་ལྟ་བུ་མུ་མཐུད་ནས་འགྲོ་དགོས་ཡ་དང་། དམིགས་བསལ་གྱི་འཛམ་བུ་གླིང་གི་ད་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་དགོས་ཡ་དང་། ཡང་སྒོས་ང་རང་ཚོ་ཨ་ནི་ག་ལབ་དགོས་རེད། ནང་པའི་གི་ཨ་ནི་ཆོས་བརྒྱུད་ཕན་ཚུན་བར་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ག་ལབ་ཐུགས་མཐུན་ཁྲིམས་གཙང་ད་ག་ནང་བཞིན་དེ་དང་མཉམ་དུ་ལ་ཤེས་ཡོན་འདི་ཚོ་གོང་འཕེལ་གཏང་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ནས་ད་རིན་པོ་ཆེ་གིས་ནན་སྐུལ་བྱས་ནས་འདི་ཡང་ནས་ཡང་དུ་གསུངས་སོང་། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཤྲི་ལང་ཀ་རྒྱལ་ཁབ་ཏུ་ཕེབས་པ་དང་བསྟུན་ནས། དེ་སྔ་གོང་ས་མཆོག་ལ་སྟོན་པའི་རིང་བསྲེལ་ཕུལ་མཁན། ཤྲི་ལང་ཀ་གི་བླ་ཆེན་ཝ་སུ་ཀ་དེ་བ་མཆོག་ལ་མཇལ་འཕྲད་གནང་ཡོད་པ་གི་མུར། ཤྲི་ལང་ཀ་གི་གནས་ཆེན་བརྒྱད་དུ་འཛིན་སྐྱོང་གནང་མཁན་གྱི་བླ་ཆེན་ནས་བརྗོད་དོན་དང་འབྲེལ། ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་པའི་གནས་ཆེན་སངས་རྒྱས་བཅོམ་ལྡན་འདས་ལང་ཀའི་ཡུལ་དུ་ཐོག་མར་ཞབས་ཀྱིས་བཅགས་པ་གི་གནས། ཨ་ནུ་ར་དྷ་པུ་ར་ཞེས་པ་གི་ཤྲི་ལང་ཀ་གི་རྒྱལ་ས་རྙིང་བ་ལའང་གནས་མཇལ་ཞིབ་ཏུ་གནང་ཡོད་པ་གི་སྐོར་ཀྱང་འགྲེལ་བརྗོད་གནང་གི་འདུག། དེ་ཨ་ནུ་ར་དྷ་པུ་ར་ཟེར་གི་ཤྲི་ལང་ཀ་ལ་ས་ཆ་ཅིག་ཡོད་རེད། དེ་ལ་ཡ་ཤྲི་ལང་ཀ་གི་སྔོན་མ་རྒྱལ་ས་དང་པོ་ཡིན་ཟེར་གོ་རེད། སངས་རྒྱས་བཅོམ་ལྡན་འདས་ཐེངས་མ་དང་པོ་ཕེབས་ས་གི་ས་ཆ་དེ་ཆགས་ཀྱི་ཡོད་རེད། སངས་རྒྱས་ཐེངས་མ་དང་པོ་ཕེབས་དུས་ཙམ་པ་ཞབས་བཅགས་ས་གི་གནས་བརྒྱད་ཡོད། གནས་ཆེན་བརྒྱད་ཟེར་ཁོ་ཚོས། འོ་དེ་ལ་ཡ་ནི་ཁ་སང་ནས་འགོ་བཙུགས་ནས་འདུག་སེ་བྱས་ནས་གནས་ཆེན་བརྒྱད་ལ་ཡ་འདུག་སེ་བྱས་ནས་གནས་སྐོར་ཕེབས་པ་རེད། ཁ་སང་དེ་པཱ་ལི་གི་ད་ལྟ་པཱ་ལི་ལ་ཞིག་གོང་དུ་ཤྲི་ལང་ཀ་གི་གནས་ཆེན་བརྒྱད་ཀྱི་ད་འཛིན་སྐྱོང་གནང་མཁན་གྱི་བླ་ཆེན་ཅིག་ཡོད་ར། ཁོ་རང་གི་ངོས་ནས་ཨ་ནི་རིན་པོ་ཆེ་ཕེབས་བསུ་དང་བཅས། དེ་དང་མཉམ་དུ་ལ་ཡ་ནི་ག་རེ་བྱང་ཆུབ་ཀྱི་ཤིང་། བྱང་ཆུབ་ཀྱི་ཤིང་ད་གལ་ཆེ་གི་ག་ལ་སྔོན་མ་རྡོ་རྗེ་གདན་ནས་བསྣམས་ཕེབས་དེ་ལ་བཙུགས་བཞག་རྒྱུ་ཅིག་དེ་ལ་ཡ་དམིགས་བསལ་གྱི་ད་རིན་པོ་ཆེ་ཕ་གིའི་མཇལ་ཁ་ལ་ཡ་ཁྲིད་ཡ་ད་དེ་གས་དེ་ཁོ་རང་བླ་མ་རང་གི་ངོས་ནས་ད་ཕེབས་བསུ་ག་ལ་གྲ་རྒྱས་པོ་ཞེ་པོ་ཅིག་གནང་སོང་། འོ་དེ་འདྲས་བྱས་ཨ་ནི་དེ་རིང་གནས་ཆེན་བརྒྱད་ནང་ནས་ལྷག་མ་ཅིག་ཡོད་ར། ལྷག་མ་དེ་གས་དེ་རིང་ཆ་ཚང་ཅིག་གྲུབ་བྱས་ད་དེ་རིང་ཕྱི་དྲོ་ཨ་ནི་རིན་པོ་ཆེ་ཕར་ཀོ་ལོམ་བོ་ལ་ཕར་བཅར་གྱི་ཡོད་ཞུ་ཡ་ཡིན། འཕགས་པ་གནས་བརྟན་སྡེ་པ་གི་ནང་པའི་ཆོས་རྒྱུན་ཤུགས་ཆེ་དར་ས་གི་ཤྲི་ལང་ཀ་རྒྱལ་ཁབ་ཏུ་སྔ་མོ་བོད་ཀྱི་མཁས་པ་དགེ་འདུན་ཆོས་འཕེལ་ལགས་ཕེབས་ནས། སིང་ག་ལ་གི་ལོ་རྒྱུས་ལྗགས་རྩོམ་གྱིས་བོད་མི་ཚོའི་སྤྱི་ལོའི་དུས་རབས་20་པ་ནས་དོ་སྣང་ཆེན་པོ་བྱུང་ཡོད་ཅིང་། ཉེ་ལམ་ནས་གོང་ས་མཆོག་གི་དགོངས་གཞི་ལམ་སྟོན་ལྟར་ཡུལ་དེའི་དགེ་འདུན་པ་དང་བོད་ཀྱི་ནང་པའི་དགེ་འདུན་པ་ཚོ་གི་བར་ཤེས་ཡོན་བརྗེ་རེས་དང་བགྲོ་གླེང་ཕན་ཚུན་རྒྱུས་ལོན་སོགས་རྒྱུན་མཐུད་དུ་འབྱུང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན།